དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་17ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་རུ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ཡུཀ་རེན་ཤར་གྱི་ཁའོ་ད་ཅིག་ད་ལྟ་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ད་ཡང་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཨ་ནི་ཡང་ག་ལ་གང་འཚམ་ཤུགས་ཆེ་བོ་རུ་འཛིང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་ད་ལྟ་འཛིང་ངེས་སུ་ནང་ལ་ཨ་ནི་ཡང་ད་ལྟ་ཚེ་ལ་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལ་བས་ད་ཅིག་རྒྱལ་ཁ་སོ་ར་ཆུང་ཆུང་དེ་ར་ཐོབ་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་ད་དེ་དཔེར་ན་ད་ཕལ་ཆེར་ད་ལྟ་ཁ་སང་ཚེས་15དང་16སུ་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་དེ་ད་ལྟ་ས་ཆ་སུ་ནང་ལ་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་གྲོང་གསེབ་ཀྱི་སོ་ར་ཡིན་ན་མིན་ཡིན་ན་རེམ་གང་ལྟར་ད་ཅིག་ས་ཆ་སོ་ར་ཟ་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་དེར་ད་དེར་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་གང་ལྟར་ས་ཆ་སུ་ནང་ལ་ར་ཤི་ཡའི་དེར་ད་ཅིག་རྒྱལ་དར་དེར་བཙུགས་ཡས་དེ་འདྲའི་གང་ལྟར་བས་ད་བརྙན་ཐུང་དང་གང་ལྟར་པར་སོ་ར་དེ་འདྲ་གང་ལྟར་ཅིག་དེང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ཡང་ཡུཀ་རེན་དམག་མི་ལ་ཏིས་གའོ་ད་ཅིག་ཕམ་ཁ་སོ་ར་ཅིག་རག་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་གི་ནང་ལོགས་གའོ་ད་ཅིག་ཁོ་གཉིས་ད་ལྟའི་ཆར་ཤུགས་ཆེ་བོ་འཛིང་ས་དེ་ད་དེ་ད་ལྟ་ས་ཁུལ་ཁོན་སི་ཊན་ཀེབ་ལབ་མཁན་དེ་འདྲ་གི་ས་ཁུལ་ཞིག་འདུག་བ། འོ་ད་དེའི་ས་ཁུལ་ནང་ལ་ཁོ་གཉིས་ཞེ་པོ་ཅིག་འཛིང་གི་ཡོད། དེ་འདྲའི་གནས་སྟངས་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ས་ཁུལ་དེ་ཡང་ག་ཟེར་དེ་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡང་ཆ་མཚོན་པ་ན་དེ་ཏིས་གང་ལྟར་འཐབ་ཇུས་རང་བཞིན་གྱི་ས་ཁུལ་ཡང་ཏིས་གང་ལྟར་ད་དེ་ས་ཁུལ་གལ་ཆེ་བོ་རུ་ཆགས་ཀྱི་འདུག་བ། ད་དེ་དཔེར་ན་དེ་གལ་ཆེ་བོ་ཡིན་པ་ལ་བརྟེན་བྱས་ད་དེའི་ས་ཁུལ་དེ་ད་ར་ཤི་ཡའི་ངོས་ནས་ཁ་སང་ཐོག་ནས་ཟ་ཡས་ཀྱི་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་རོགས། ད་དེ་བྱས་པ་ནང་དེ་གང་ལྟར་ད་ལྟའི་ཆར་དེའི་ནང་ལ་ཁོ་གཉིས་ཤུགས་ཆེ་བོ་ཅིག་ཨ་ནི་ཤུགས་ཆེ་བོ་ཅིག་ངས་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་དམག་མི་ལ་ཏིས་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་གང་ལྟར་རེད་ཤག་ཨ་ནི་དམིགས་སུ་བཀར་གྱི་ད་ལྟའི་ཆར་ད་ཉམས་ཞིབ་པ་ཁ་ཤས་ཀྱིས་ཚོད་དཔག་བྱས་ཤག་གཅིག་བྱས་ན་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་འཛིང་ནང་ལྟ་གི་མུ་མཐུད་དེ་འདྲ་ཤུགས་ཆེ་བོ་ཅིག་འཛིང་བསྡད་ན་དེ་གི་ད་ལྟ་ས་ཁུལ་གལ་ཆེ་བོ་དེ་ཡང་ཟླ་བ་གཅིག་གཉིས་ནང་ལ་ཟ་ཐུབ་པའི་གི་ཉེན་ཁ་ཡ་མ་གང་ལྟར་ཅིག་གང་ལྟར་ར་ཤི་ཡའི་དམག་མི་ལག་པར་ཤོར་བའི་གི་དེ་འདྲའི་ཉེན་ཁ་ཡ་ལ་ཡང་དེ་འདྲའི་གང་ལྟར་བས་ཚོད་དཔག་བྱེད་མཁན་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་གལ་སྲིད་དེ་ད་ས་ཁུལ་གལ་ཆེ་བོ་དེ་ར་ཤི་ཡའི་དམག་མི་ལག་པར་ཤོར་ན་དེ་གི་རྗེས་ནས་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཌོ་ནེ་སི་གི་ས་ཁུལ་ཡིན་ན་མིན་ན་ཡང་མིན་ན་ཌོ་ནེ་སི་གི་གྲོང་ཁྱེར་ཡིན་ན་མིན་ན་གཉིས་དེ་ད་ག་ཟེར་དེ་སི་ལོ་ཝན་སི་དང་ཁ་མ་ཊོ་ག་དེ་ར་ཤི་ཡའི་དམག་མི་ལག་པར་ཤོར་བའི་ཉེན་ཁ་རེད། ཨ་ནི་གལ་སྲིད་དེ་གི་གྲོང་ཁྱེར་གཉིས་དེ་ར་ཤི་ཡའི་དམག་མི་ལག་པར་ཤོར་ན་ཨ་ནི་ཌོ་ནེ་སི་མང་ཆེ་བ་དེ་ར་ཤི་ཡའི་དམག་མི་ལག་པར་ཤོར་ཚར་ཡིན་ལབ་རོ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གྲོང་ཁྱེར་གཉིས་དེ་ས་ཁུལ་ཌོ་ནེ་སི་གི་རྒྱལ་ཁང་འགྲོ་གཉིས་ལ་ད་དཔེར་ན་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལ་མཚོན་པ་ན་ཡིན་ན་མིན་ན་ཕོ་བྲང་པོ་ཏ་ལ་རོ། འོ་ད་དེ་ནང་ལྟར་གྱི་ག་ད་ད་ཌོ་ནེ་སི་གི་གལ་ཆེ་དེ་ད་དེ་གཉིས་གལ་སྲིད་ར་ཤི་ཡའི་དམག་མི་ལག་པར་ཤོར་ན་ཨ་ནི་ཌོ་ནེ་སི་ཚང་མ་ཤོར། ཨ་ནི་ཌོ་ནེ་སི་ཚང་མ་ཤོར་ན་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོན་པ་སི་ཚང་མ་ར་ཤི་ཡའི་དམག་མི་ལ་ཤོར་ཚར་བ། ཌོན་པ་སི་ལ་ཞུ་ལ་ཌོན་པ་སི་ན་ཌོ་ནེ་སི་དང་ལུ་ཧན་སི་ར། ལུ་ཧན་སི་དེ་བརྒྱ་ཆ་99ད་ར་ཤི་ཡའི་དམག་མི་ལ་ར་ཤི་ཡའི་དམག་མི་ལག་པར་ཤོར་ཚར་བ། དམག་མི་ལག་པར་ཤོར་ཚར་བ། འོ་དེ་འདྲ་སོང་ཙང་ནི་ཌོ་ནེ་སི་ན་ནི་ཌོན་པ་སི་ཚང་མ་ཤོར། ཌོན་པ་སི་ཚང་མ་ཤོར་ན་ཌོན་པ་སི་ཚང་མ་ཤོར་ན་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ད་དམིགས་ཡུལ་ཡང་མིན་ན་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་པུ་ཏིན་གྱི་ཆ་རྐྱེན་ཡིན་ན་མིན་ན་དེ་གཅིག་རོ། ད་དེ་ཚང་མ་འགྲུབ་རྒྱུ་ར་ཆགས་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ཁོ་གཉིས་ཤུགས་ཆེ་བོ་འཛིང་ས་དེ་འདྲ་ས་ཁུལ་ཀོན་སི་ཊན་ཁ་ཟེར་ཀོན་སི་ཊན་ཀེབ་ལབ་མཁན་དེ་ཡང་ཏིས་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ང་ཚོ་ག་ཟེར་དེ་ཡང་ད་ལྟ་ཚེ་ལ་དེའི་ད་ལྟ་ས་ཁུལ་སུ་ན་ར་ཤི་ཡའི་དམག་མི་ལ་ཏིས་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཡང་མིན་ན་རྒྱལ་ཁ་ཐོབ་པ་ཙམ་མ་ཡིན་པ་ད་ལྟ་མདང་དགོང་དུ་ར་ཤི་ཡའི་དམག་མི་ངོས་ནས་འདི་གི་ས་ཆ་སུ་ནང་ལ་ར་ཤི་ཡའི་རྒྱལ་དར་འདྲ་བོ་དང་དེ་ཚོ་བཙུགས་ཡས་དེ་ཡང་ག་ཚོད་ཅིག་བདེན་པ་ཡིན་མིན་ག་ཚོད་ཅིག་གཏན་འཁེལ་ཡིན་མིན་ད་ལྟའི་ཆར་ཡང་ད་ལྟ་གསལ་བོ་ཞིག་གི་མི་འདུག་བ། ད་དེ་ཡང་དཔེར་ན་ས་ཆ་ཟ་ཡས་དང་རྒྱལ་དར་བཙུགས་ཡས་སུ་གང་ལྟར་བདེན་པ་སུ་ར་ཡིན་པ་ཡིན་ན་ཡང་རྦད་དེ་དེ་གི་ད་ཟ་ཡས་ཀྱི་ཚད་གཞི་དེ་ག་ཚོད་ཅིག་ཡིན་མིན་ད་གལ་གསལ་བོ་མི་འདུག་བ། ཁོ་རྦད་དེ་ཞེ་པོ་ཟ་ཐུབ་པའི་དེ་འདྲ་ཡང་ད་ལྟ་གནས་སྟངས་དེ་འདྲ་གལ་དེ་འདྲའི་གང་ལྟར་གཏན་འཁེལ་དེ་གལ་ཆེ་ཐུབ་ཡས་མི་འདུག་ད་དེ་ག་རེ་ཟེར་ན་ད་དེ་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་དམག་ཞིག་སྒང་ལ་གང་ལྟར་ཉི་མ་ཉི་མ་ན་དམག་ཞིག་ནང་ལ་འགྱུར་བ་ག་རེ་འགྲོ་གི་ཡིན་མིན་སྒང་ལ་དེ་འདྲའི་བས་ད་ཉམས་ཞིབ་བྱས་དེ་འདྲའི་གང་ལྟར་བས་བརྟག་དཔྱད་བྱེད་མཁན་དེ་འདྲའི་ཚོགས་པ་ཞིག་ཡུཀ་རེན་ནང་དུ་ཌིབ་སི་ཊེཊ་ལབ་མཁན་ཞིག་འདུག་བ། ད་དམིགས་སུ་ད་དེ་གི་ཚོགས་པ་དེ་སྤྱིར་བཏང་ཁོ་ཡུཀ་རེན་གྱི་ཚོགས་པ་ཞིག་རེད། དེ་ཡིན་ནའང་དེ་ཡང་ཕྱོགས་ཞེན་དེ་འདྲ་བྱས་བྱས་དེ་འདྲའི་གནས་ཚུལ་དེ་ཁོང་ཚོ་ཞེ་དྲག་བསྟན་གྱི་མེད། འོ་དེ་འདྲ་སོང་ཁོང་ཚོ་གི་ལབ་ཡ་བྱས་ན་ད་ད་ལྟ་ཚེ་ལ་ཅིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡ་སོ་ར་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕ་གི་ནང་ལོགས་ཁ་ད་ཅིག་རྒྱལ་དར་བཙུགས་ཡ་སོ་ཞེ་པོ་རྦད་དེ་ཞེད་སྣང་ཚ་བོ་དེ་འདྲ་མ་ཡིན་པ། ཡང་མིན་གང་དེ་ཚོ་ད་ག་སེ་ར་ཤི་ཡ་ཡང་མི་ལ་མགོ་སྐོར་བཏང་ཡ་ཆེད་དུ་ཟེར་རྒྱུ་རེད་ལན་དེ་འདྲའི་གང་ལྟར་བས་ ཁོ་ཚོ་ཡང་འགྲེལ་བཤད་ཚུར་ཅིག་རྒྱག་གི་འདུག་འོ་དེ་འདྲ་སོང་ཙང་ད་ངའི་གནས་ཚུལ་གྱི་དེ་ཚོ་ག་ཚོད་ཅིག་ཞེད་སྣང་ཚ་པོ་དེ་ཚོ་ག་ཚོད་ཅིག་ཟ་ཐུབ་ཡོད་མེད་དེ་ད་དུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས་ཙང་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་ཀོན་སི་ཊན་ཏི་ནང་ལ་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་ཏོག་ཙམ་ཡང་དཀའ་ངལ་འཕྲད་དེ་ད་དེ་ཡང་ད་ལྟའི་ཆར་ཉམས་ཞིབ་པ་ཁ་ཤས་ལ་བྱས་ན་ད་དེ་ད་ལྟ་ས་ཁུལ་སྲུང་སྐྱོབ་བྱེད་མཁན་གྱི་ཡུཀ་རེན་དམག་མི་ཡོད་རེད། ཡང་ཁོང་ཚོ་གི་སྲུང་སྐྱོབ་བྱེད་སྟངས་ཀྱི་ཐབས་ཇུས་དང་དམག་སྤྱི་གང་དེ་ནོར་གྱི་ཡོད་ས་ལབ་རེད། ད་དེ་དཔེར་ན་དེ་ནོར་ས་གཅིག་དེ་དང་པོ་དེ་ལ་ཡུཀ་རེན་གྱི་ས་ཁུལ་བག་མུར་རེད། ཨ་ནི་དེ་གི་རྗེས་ནས་ད་ལྟ་ག་རེ་ཟེར་དེ་ཆ་སིབ་ཡ་རེད། ཨ་ནི་དེ་གི་རྗེས་ནས་པོག་རོ་སི་དེ་ཚོ་སྒང་ལ་ཏོག་ཙམ་ནོར་བ་ཁོང་ཚོ་གི་སྲུང་སྐྱོབ་བྱེད་སྟངས་གང་ནས་ཡིན་ནའང་རེད། ཡང་མ་གང་ལྟར་ཕར་ར་ཤི་ཡ་ལ་ཕར་རྒོལ་བྱེད་ཏོག་ཙམ་ནོར་ནས་དེར་ཤོར། འོ་དེ་ནང་དེ་ད་ལྟའི་ཆར་དེ་ཚོ་སྒང་ལ་ཏོག་ཙམ་དེ་འདྲ་ནོར་གྱི་མེད་རེད་ལབ་དེ་འདྲའི་གང་ལྟར་ཉམས་ཞིབ་བྱས། ཨ་ནི་དེ་རེད། ཨ་ནི་དེ་ཡང་ཕྱོགས་གཞན་མ་གཅིག་ནས་ཡང་དེ་ཚོ་ཕྱོགས་ནས་ར་ཤི་ཡའི་དམག་མི་ཡང་མང་པོ་ཞེ་པོ་ཞིག་བཏང་ཡ། ཨ་ནི་དམག་མི་མང་པོ་བཏང་ཙམ་མ་ཡིན་པ་གང་ལྟར་དེ་ཚོ་ནི་ཁོང་ཚོ་ད་མཚོན་ཆ་དང་གང་ཅི་དང་ཏོག་ཙམ་གང་ལྟར་མང་ང་བཏང་ཐུབ་ཀྱི་འདུག་ལ། དཔེར་ན་ཡུཀ་རེན་ལྷོ་གི་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡའི་ད་དམག་འཐབ་དེ་ཚོ་དང་དེ་ཚོ་ཕྱོགས་བསྡུར་ནས་ཏོག་ཙམ་གང་ལྟར་དེ་ཚོ་ཕྱོགས་ནས་མང་ང་བཏང་འདུག་ལ། ད་འདི་ག་རེ་ཟེར་ན་ཛ་ཕོ་རི་ཤི་ཡའི་ཕྱོགས་སུ་ལ་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་ཏག་ཏག་བཟོ་ཡི་འདུག་ག་ད་ཕ་གི་ནས་མཚོན་ཆ་དབོར་ས་དང་ག་ད་དེ་ཚོ་དཔེ་དེ་དཀའ་ངལ་ཞེ་པོ་སྤྲད་འདུག་འོ་དེ་འདྲ་སོང་ཙང་དེ་ཚོ་དང་དཔེ་ཤར་དུ་ན་དེ་ཤར་ལ་གང་ལྟར་ལྷོད་ཡངས་ཚ་ཡོད་པའི་དེ་འདྲའི་གནས་སྟངས་དེ་ཐོག་ནས་གང་ལྟར་ད་ཡུཀ་རེན་དམག་མི་ལ་གང་ལྟར་དཀའ་ངལ་ཞིག་དང་ཕམ་ཁ་སོགས་ཅིག་རག་གི་ཡ་ལ་ཡང་དེ་འདྲའི་གང་ལྟར་དཔེ་ད་ཉམས་ཞིབ་བྱེད་མཁན་ཅིག་ཡོང་དེ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ང་ཚོ་ག་ཟེར་དེ་ད་ལྟ་སྔོན་མ་ད་2014་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ས་ས་རྒྱུ་དེ་རེད། ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ད་ལྟ་ག་ཟེར་དེ་ད་ལྟ་ཁི་རི་མི་ཡའི་དེ་ད་ཅིག་རྫོང་དཔོན་འགྲོ་ཡ་རུ་ད་གང་ད་འགོ་ཁྲིད་མཐོ་ཤོས་དེ་ངོས་ནས་ཨ་ནི་ཕལ་ཆེར་ད་ལྟ་ཁ་སང་ཚེས་15་16་ནས། ད་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེའི་ག་ད་ད་ལྟ་ཟེར་ལ་ཨ་ནི་ཁི་རི་མི་ཡ་ལབ་མཁན་ད་ག་ད་དེའི་ས་ཁུལ་ནང་ལ་མཚན་དཀྱིལ་མ་ལ་སྦག་སྦག་དང་ད་ང་ཚོ་དེ་རྐང་འཁོར་རིགས་དེ་བཏང་ཆོག་མི་འདུག་ད་ང་ཚོ་མོ་ཊོར་སའི་ཀལ་དང་བའི་སའི་ཀལ་ལབ་དེ་ཅིག་ག་ད་དེ་ཚོ་རིགས་དེ་རིགས་དེ་བཏང་མི་ཆོག་པ་བྱས་འདུག་ད་དེ་ག་རེ་བྱས་བཏང་ཆོག་གི་མ་རེད་ཟེར་ན། ད་དེ་ད་ལྟ་ཟེར་ལ་ཡུཀ་རེན་དམག་མི་ངོས་ནས་ག་ས་དེ་འདི་ག་ད་ཁི་རི་མི་ཡ་རེད། ཨ་ནི་ཁི་རི་མི་ཡ་དང་ག་ད་ད་དེ་འགྲམ་སུ་ལ་མི་མེད་གནམ་གྲུ་གི་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་ད་ལྟ་སྦག་སྦག་ཡང་མ་ག་ད་ང་ཚོ་བོད་སྐད་ཆ་འཕྲུལ་རྟ་ལབ་རོགས་ག་ད་ད་འདི་སྦག་སྦག་ལ་ཡང་གཡོ་མང་པོ་ཡོད། ད་ང་ཚོ་སི་ཀུ་ཊར་དང་མང་པོ་ད་དེའི་རིགས་དེ་མཚན་དཀྱིལ་མ་བཏང་ན་དེ་གི་སྐད་དེ་དང་ཡུཀ་རེན་གྱི་མི་མེད་གནམ་གྲུ་གི་ཁ་ལོ་ད་ཅིག་སྐད་དེ་གཅིག་པ་རེད་ཤག་ད་ཌོ་རོན་དེ་གཉིས་སྐད། འོ་དེ་འདྲ་སོང་ཙང་ཚང་མ་བཀག་ཡ་ད་རྡོག་རྡོག་གང་ལྟར་ཡུཀ་རེན་དེ་ཚོའི་གང་ལྟར་ཁོང་ཚོ་དཀའ་ངལ་བཟོས་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཡང་དེ་འདྲའི་གང་ལྟར་ཏིས་ད་ཐག་བཅད་ཁྱད་ཚོ་ཡང་ཏིས་གང་ཐག་བཅད་ག་ལོ་ད་ང་ཚོ་ཆོབ་ཚ་བོ་འགྲོ་ཅིག་གང་ལྟར་བྱས་བྱས། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་མཚན་དཀྱིལ་མ་ལ་བཏང་ཆོག་གི་མེད་པའི་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་ཅིག་རེད་ཤག་འོ། དེ་བཞིན་ད་དེ་ཡིན་ང་ཚོ་ཏིས་ཡང་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་15་དང་16་ནང་ལ་ཨ་ནི་ཡུཀ་རེན་གྱི་དེ་ད་ཅིག་ད་ལྟ་ཁ་ཟེར་དེ་ད་བམ་གཡུག་མཁན་དེ་རེད། མཁའ་དམག་གི་གནམ་གྲུ་ད་ལྟ་སུ་24་ཅིག་ཕལ་ཆེར་དམག་སའི་ནང་ལ་ད་ཅིག་གང་ལྟར་ད་གཏོར་སྐྱོན་ཐེབས། གཏོར་སྐྱོན་ཐེབས་ཙམ་མ་ཡིན་པ་ད་དེ་གང་ལྟར་གནམ་གྲུ་ནང་ལ་ཡོད་རྒྱུ་གང་ལྟར་ཁ་ལོ་བ་གཉིས་ཆ་རྐྱེན་ལམ་དུ་ཤོར་ཡོད་པའི་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་དེ་དེ་གི་མཉམ་དུ་ད་ཁ་སང་དེ་འདྲའི་གང་ལྟར་གནམ་གྲུ་ཅིག་གང་ལྟར་མེ་འཕྲོ་བརླག་འགྲོ་གང་ལྟར་རྩ་མེད་ཆགས་ཡོད་ན་གང་ལྟར་ད་དེ་ཞེ་པོ་ཡང་ཧང་སང་སེམས་འཚབ་བྱེད་མཁན་མ་རེད། གང་ལྟར་ད་གང་ལྟར་ཁོ་སྤྱིར་བཏང་ཁ་ལོ་བ་དང་ཉ་ལ་རྐྱེན་ལམ་ཤོར་ད་དེ་དཔེ་ད་གང་ལྟར་སེམས་པ་སྐྱོ་གི་རེད་བ། ཡིན་ན་གང་ལྟར་གནམ་གྲུ་དེ་བརྡབ་སྐྱོན་བྱུང་ཞེ་དྲག་ཅིག་སེམས་འཚབ་བྱུང་ག་ཟེར་ན། ད་དེ་འདྲའི་གནམ་གྲུ་རིགས་ད་རུང་ཡང་ཡུཀ་རེན་ལ་ག་ལ་གང་འཚམ་མང་པོ་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དེ་གནམ་གྲུ་དེ་ཁུར་ཡས་ཀྱི་བམ་དེ་ད་དེ་ད་ང་ཚོ་དབྱིན་ཇི་དང་ད་ད་ག་ཟེར་དེ་ཧྥ་རན་སི་ངོས་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་ཅིག་སི་ཊོམ་ཤེ་ཌོ་མི་སེལ་དང་སི་ཀལཔ་ལབ་ཡོད། ད་དེ་འདྲའི་གང་ལྟར་ད་བམ་ལ་ཡོད་མ་གང་ལྟར་མེ་ཤུགས་འཕུར་མདའ་ཁུར་མཁན་དེ་འདྲའི་གང་ལྟར་ད་གནམ་གྲུ་ཅིག་རེད་ཤག་དེ་བཞིན་ད་དེ་ནི་ང་ཚོ་ཏིག་སི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་དེ་ད་ཉི་མ་ཉི་མ་ལ་རྦད་དེ་ཞེད་སྣང་ཚ་རུ་སོང་། ཉི་མ་ཉི་མ་ལ་རྦད་དེ་ཚད་མཐོ་རུ་མཐོ་རུ་འགྲོ། འོ་ད་དེ་འདྲ་གནས་སྐབས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་གང་ལྟར་ད་ལྟའི་ཆ་གང་ལྟར་ར་ཤི་ཡའི་ས་ཁུལ་མང་པོ་ནང་ལ་སྣུམ་གྱི་དཀའ་ངལ་དེ་ཞེ་པོ་འཕྲད་ཀྱི་ཡོད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་འདྲའི་གང་ལྟར་དཀའ་ངལ་འཕྲད་པ་དེ་ཅིག་གང་ལྟར་ས་ཁུལ་ནང་མང་པོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་གྱི་ཀམ་པ་ནི་དང་ཚོང་གཉེར་ཁང་ཚོ་ངོས་ནས་ད་གང་ལྟར་ཉི་མ་ཁ་ཤས་རིང་ལ་སྣུམ་བཙོང་ཡ་ཚང་མ་བཀག་ཡ་དང་དེ་འདྲའི་གང་ལྟར་དཔེ་ད་ཁོང་ཚོ་ཡི་གང་ལྟར་ཅིག་ཐག་གཅོད་མང་པོ་ཞེ་པོ་བྱས་ཡོད་འདུག་ད་དེ་གང་ལྟར་བཀག་ཡ་དེ་ག་རེ་ཟེར་ན། ད་ཡང་དེ་གི་རྗེས་ནས་མཚམས་མཚམས་སྣུམ་ཚོ་རྒྱས་སྒོ་ཞེ་པོ་ཆགས། ཡང་མཚམས་མཚམས་སྣུམ་ཚོ་གནད་འགག་ཞེ་པོ་ཆགས་སྐབས་སུ་འདང་ངེས་ཤོར་མེད་པ་ན་དཀའ་ངལ་འཕྲད་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ས་ཁུལ་མང་པོ་ནང་གང་ལྟར་ད་སྣུམ་བཙོང་ཡ་ཚོ་གང་ལྟར་ཅིག་བཀག་གི་ཡོད། དེ་འདྲའི་གནས་ཚུལ་ཨ་ནི་དེ་གི་གནས་ཚུལ་དེ་ཡང་ད་ལྟ་ང་ཚོ་ད་ལྟ་ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཉམས་ཞིབ་བྱེད་མཁན་དེ་འདྲ་གི་ཚོགས་པ་ཅིག་ད་ལྟ་ཨ་རི་ནང་ལ་ཡོད་པ། ད་ལྟ་ག་ཟེར་དེ་ཚོགས་པ་དེ་མིང་ལ་ Institute for Study of War ལབ་ཡོད། ད་དེ་གི་ཚོགས་པ་དེ་ངོས་ནས་དེ་འདྲའི་གང་ལྟར་ཕེ་གནས་ཚུལ་བསྟན། དེ་འདྲའི་གང་ལྟར་ཕེ་ད་སྙན་ཐོ་འདྲ་བོ་ཅིག་བསྟན་ཤག་དེ་བཞིན་ད་དེ་ནི་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ 16ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཅིག་ཐུག་འཕྲད་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་སྒང་ལ་གྲོས་བསྡུར་བྱས། ད་དེ་ད་ལྟ་གྲོས་བསྡུར་བྱས་སོང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་གྲོས་འགོ་གི་བཟོ་འདྲ་ཡིན་ན་གང་ལྟར་འགོ་ནས་གང་ལྟར་བས་ད་ཅིག་བསམ་འཆར་དེ་ག་རེ་བསྟན་ཤག་ལབ་ན། ད་དེ་གང་ལྟར་ད་སྤྱིར་བཏང་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་པའི་དེ་འདྲའི་འདོད་པ་ཡོད་ཀྱི་སྐད་ཆ་དེར་བཤད་རོགས། དེ་ནས་དེ་བཤད་པ་ནང་ལྟར་གྱི་དེ་ར་ཤི་ཡས་ཁས་ལེན་བྱས་མ་རོགས། དེ་ནས་གང་ལྟར་དེའི་སྐབས་སུ་ཁས་ལེན་བྱས་མེད་པ་ཡིན་ན་གང་ལྟར་ཛེ་ལན་སི་ཀི་ངོས་ནས་ད་རུང་ཡང་གང་ལྟར་པུ་ཏིན་ཐུག་པའི་འདོད་པ་ཡོད། གང་ལྟར་ད་ར་ཤི་ཡ་ཡུཀ་རེན་དམག་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་ཐུག་པའི་འདོད་པ་ཡོད་ཟེར། དེ་འདོད་པ་ཡོད་ན་ད་གི་དེ་ཐུག་ས་དང་ཡིན་གཅིག་མིན་གཅིག་ར་ཤི་ཡ་དང་ཡུཀ་རེན་ནང་ཐུག་དགོས་དེར་ཁྱད་ཡོད་མ་རེད། གང་ལྟར་རྒྱལ་ཁབ་གསུམ་པ་ཅིག་ནང་ཐུག་ན་འགྲིག་ཟེར། དེ་རྒྱལ་ཁབ་གསུམ་པ་དང་ག་ཚོད་སྟབས་ལེགས་པོ་བྱུང་ན་ནི་ཨ་རི་ནང་ཐུག་ཡོད་མ། གང་ལྟར་ཨ་རི་གང་ལྟར་གོ་སྒྲིག་བྱས་དེ་འདྲའི་གང་ལྟར་གོ་སྒྲིག་བྱས་འདོད་པ་ཡོད་དེ་འདྲའི་གང་ལྟར་ཁོ་རང་ཡང་ཕན་སྐད་ཆ་ཅིག་བཤད་ཡོད་པའི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་དེ་འདྲ་ཕལ་ཆེར་ཁ་སང་ཚེས་14་15་སོང་ལ་ད་དབྱིན་ཇིའི་མཚོ་དམག་ངོས་ནས་དེ་ད་ཅིག་ར་ཤི་ཡ་དེ་ད་ཁྲིམས་འགལ་གྱི་སྣུམ་དབོར་མཁན་དེ་འདྲའི་གྲུ་གཟིངས་ཅིག་ཟིན་མིན་པ། དཔེར་ན་དེ་གི་གྲུ་གཟིངས་དེ་ད་དབྱིན་ཇི་གི་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་ད་མཚོ་ལམ་English Channel ལབ་མཁན་རེད་བ། ད་དེ་མཚོ་ལམ་དེ་ནས་ཁོ་དཀྱིལ་ནས་འགྲོ་ཡ་ཐབས་ཤེས་ཤིག་ཁོ་ཚོ་དབྱིན་ཇིའི་མཚོ་དམག་གིས་ཟིན་འདུག་ད་དེ་གང་ལྟར་ཟིན་པའི་སྐབས་སུ་ཡིན་ན་ཡང་གང་ལྟར་ཟིན་མེད་སོང་དང་འབྲེལ་བའི་ཐོག་ནས་ཁ་སང་འདི་ར་ཤི་ཡ་དེར་ད་མཚོ་དམག་ངོས་ནས་ཡང་ཚུར་བས་དེ་དབྱིན་ཇིའི་མཚོ་དམག་ལ་གང་ལྟར་ད་མེ་མདའ་སོགས་རྒྱག་ཡ་མ་ད་བས་དེ་མེ་སྒྱོགས་སོགས་རྒྱབ་ཡོད། དེ་རིང་གནས་ཚུལ་དེ་འདི་མེ་སྒྱོགས་རྒྱག་ཡ་ཚོ་ཡང་ད་སེ་ཅིག་བས་དེ་དམག་སོགས་རྒྱག་ཡ་དེ་རིང་ཡང་གལ་མ་རེད། ད་དེ་ག་རེ་ཟེར་ན་དབྱིན་ཇི་ག་རེ་བྱས་ན་warning shot, warning shot ལབ་སྐབས་སུ་ད་དེའི་སྐབས་སུ་ཕ་གི་ནང་ལ་ར་ཤི་ཡ་མཚོ་དམག་ཡོང་གི་དེ་ཙམ་མ་ཡིན་པ་དབྱིན་ཇིའི་མཚོ་དམག་ཡང་རེད་བ། དེར་སོང་ཙང་ཡང་མཚམས་མཚམས་ཕར་ཚུར་གོ་ནོར་ཐེབས་བྱས་ད་ཅིག་གལ་ཏེ་གོ་ནོར་དུ་ཕར་ཚུར་ཡང་ང་ཚོ་དཀའ་ངལ་ཤུགས་ཆེར་ཡོང་སྲིད་རོ། དེ་འདྲ་སོང་ཙང་དེ་འདྲ་མ་ཡོང་ཆེད་དུ་དང་པོ་ག་ད་ཉེན་བརྡ་གི་ཚུལ་དུ་ནི་དེ་འདྲའི་ད་ཅིག་མེ་མདའ་སོགས་ར་དང་མེ་སྒྱོགས་སོགས་ར་བརྒྱབ་ཡོད་དེ་འདྲའི་ག་ད་པའི་གནས་ཚུལ། ཨ་ནི་དེའི་གནས་ཚུལ་དུ་གང་ལ་གང་ལྟར་ད་ད་ངོ་ཐོག་དབྱིན་ཇི་དང་ཁོང་ཚོ་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་རོ་ཆགས་ཤིག་ད་ཡིན་ན་ག་ད་དེ་འདྲ་ཅིག་བྱས་ན་ཡང་དེ་གི་གནས་ཚུལ་ཚོ་དབྱིན་ཇི་དང་ཁོང་ཚོ་ངོས་ནས་གང་ལྟར་ད་ཅིག་ཆུང་རུ་བཏང་མ་གཏོགས་ཆེ་བོ་དེ་འདྲ་གས་བཟོ་མི་ག་ད་ཆེ་བོ་བཟོ་ན་དེ་ཉེན་ཁ་ཆེ་བོ་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་འགྱུར་བ་འདྲ་བོ་ཅིག་སླེབས་དེ། དེ་བཞིན་ད་དེ་ནང་ད་ཏིས་ཡ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་ད་སྐྱོན་བརྗོད་བྱེད་མཁན་དེ་འདྲའི་ར་ཤི་ཡའི་གང་ལྟར་ད་ཅིག་རི་མོ་བྲིས་མཁན་ཅིག་འདུག་བ། འོ་ད་དེ་གི་རི་མོ་བྲིས་མཁན་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་པོ་ལན་ནང་ལ་ཨ་ནི་ལྐོག་གསོད་བཏང་ཡོད། དེ་རིང་གནས་ཚུལ་དེ་ཨ་ནི་དེ་གང་ལྟར་ཁོ་ལ་གང་ལྟར་མེ་མདའ་ཕལ་ཆེར་ཐེངས་མ་བཞི་ལྔ་དེར་གཞི་ནས་བསད་ཡོད། དེ་འདྲའི་གནས་ཚུལ་དེ་ད་ཡིན་ན་དེ་པུ་ཏིན་གྱིས་ཡང་སྲིད་ཀ་བཀའ་བཏང་ཡོད་མེད་དེ་རེད་གསལ་བོ་གང་ཡང་མི་འདུག་དེ་ནས་གང་ལྟར་ཁོ་རང་པུ་ཏིན་ལ་ངོ་རྒོལ་བྱེད་མཁན་དེ་འདྲའི་གང་ལྟར་བའི་མི་གཅིག་རེད་ཤག་དེ་བཞིན་ད་ཐེངས་ཡོང་དུ་མཐའ་མ་ཟེར་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ག་ཟེར་དེ། G7གི་ཚོགས་འདུ་ཚོགས་པའི་ནང་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་སླེབས་བྱས་གང་ལྟར་ཁོ་ཚོ་ངོས་ནས་ད་ཡུཀ་རེན་དཀའ་ངལ་སྐོར་ལ་གྲོས་བསྡུར། ད་དེ་གྲོས་བསྡུར་བྱས་དོན་ཨ་ནི་G7ངོས་ནས་རྦད་དེ་ད་ཡུཀ་རེན་དང་འབྲེལ་བའི་ཐོག་ཐག་གཅོད་གལ་ཆེན་མང་པོ་ཞེ་པོ་བྱེད་ཐུབ་སོང་ལབ་རེད། དཔེར་ན་དང་པོ་དེ་ལ་ཁོ་ཚོ་ངོས་ནས་ཡུཀ་རེན་ལ་ཕར་ད་དམག་དང་མཚོན་ཆའི་ཐོག་ནས་རོགས་སྐྱོར་དེ་མུ་མཐུད་བྱས། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཟེར་ལ་ཡུཀ་རེན་ལ་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་ཞོག་དགོས་འདུག་ད་དེ་ཚོ་རིགས་ལ་ཁོ་ཚོ་གི་རྒྱབ་སྐྱོར་དེ་མུ་མཐུད་བྱས། ཨ་ནི་དེ་ཙམ་མ་ཡིན་པ་ཁོ་ཚོའི་ངོས་ནས་ད་ར་ཤི་ཡ་ཡིན་ན་རེད། གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གནོན་ཤུགས་དུ་སྤྲད་ཡ་ཆེད་དུ་ཨ་ནི་དཔལ་འབྱོར་ཉེས་པ་དེ་མུ་མཐུད་བཏང་ཡ་དེ་འདྲའི་ཐག་གཅོད་དེ་འདྲ་བྱུང་ཡོད་པའི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་སྦྱར། དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ཚོ་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།